དེ་རིང་ང་ཚོ་འདིའི་ནང་ལོགས་ཁྱོད་ཚོ་འདི་སྔོན་ལ་ཡ། འདི་སྦྱངས་ཚར་བ་ག་རེ་ཟ། སྔོན་འཇུག་ལྔ། རྗེས་འཇུག་10། ཨ་ནི་ཡང་འཇུག་སྦྱངས། ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་ཧ་གོ། ཡང་འཇུག་གཉིས་ཡོད་ར། སྤུ་གུ་གཞན་པ་ཧ་གོ་ཡོད། ཡང་འཇུག་གཉིས་སྤུ་གུ་གཞན་པ་ཧ་གོ་ཡོད། སྤུ་གུ་གཞན་པ་ཡང་འཇུག་ཧ་གོ་མཁན་ཡོད་པས། དེ་ག་ས། བསྟན་འཛིན་དཔལ་སྒྲོན་ཧ་གོ་ཡོད་ལ། བསྟན་འཛིན་བྱམས་བརྩེ་ཧ་གོ་ཡོད་ལ། དེ་ནས་གཞན་པ་ཤེས་མཁན་ཡོད་པས་ཡང་འཇུག་བསྟན་འཛིན་བློ་ལྡན་ཡང་འཇུག་ཧ་གོ་ཡོད་པས། ཡང་འཇུག་ཡི་གེ་ག་ཚོད་ཡོད་རེད། ཧ་གོ་ཡོད་པས། ཧ་གོ་ཡོད། ཧ་གོ་ཡོད། གཉིས་རེད་བ། གཉིས་ག་རེ། ས་དང་། ས་དང་ད། ག་རེ་ཟ། ས་དང་ད་ནི་ཡང་འཇུག་གཉིས། ས་དང་ད་གཉིས། ས་དང་ད་གཉིས་ཡང་འཇུག་རེད་ཟེར་ར། རེད་རེད། ས་དང་ས་གཉིས་དང་པོ་ར། ས་དང་ད་རེད་ད། ས། ད་དང་ས་གཉིས་ཟེར་ར། ད་ས། ད་ས་གཉིས། ད་ས་གཉིས་དེ་ཡང་འཇུག་རེད་ལབ་འོ་ར། རེད་བ། ཡ། ད་ད་དེ་ལ་ཡ། ད་དེ་ལ་ཡ། འདི་རེད་དོ། མགོ་ཅན་དང་མིང་གཞི་ངོ་སྤྲོད་ལབ་ཀྱི་འདུག་མགོ་ཅན་དང་མིང་གཞི་ངོ་སྤྲོད་ཟེར་དུས་ཙམ་པ་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི། ཡི་གེ་གི་ཨ་ནི་ཡི་གེ་ག་རེ་ཡིན་ནའི་ལས་འདི་གི་ཨ་ནི་མགོ་ཅན་བྱས་མིང་གཞི་ག་རེ་ཡིན་པ་དེ་ཨ་ནི། འགྲེལ་བཤད་རྒྱག་གི་ཡོད་རེད་ལ། ངོ་སྤྲོད་ལབ་ན་འགྲེལ་བཤད་རྒྱག་པ་ལབ་དགོས་ར། ཁྱེད་རང་ངོ་སྤྲོད་བྱེད་དང་ལབ་དུས་ཙམ་པ། ངའི་མིང་ལ་ཡ་ཨ་ནི་དཔེར་ན། བསྟན་འཛིན་བྱམས་བརྩེ་ཡིན། ང་ལོ་1་ཡིན། ལོ་2་ཡིན། ཨ་ནི་ང་པཱ་ལགས་མིང་འདི་རེད། ཨ་མ་ལགས་མིང་འདི་རེད་ཟེར་བྱས་བྱས་འགྲེལ་བཤད་རྒྱག་ཡ་ཡོད་ར། དེ་ནང་བཞིན་བྱས་བྱས་ཨ་ནི་ཡི་གེ་ལ་ཡ་ཨ་ནི་འགྲེལ་བཤད་རྒྱག་ཡ་ཡོད་ར། མགོ་ཅན། ཨ་ནི་མགོ་ཅན་བྱས་མིང་གཞི་བྱས། ཨ་ནི་ཡང་འཇུག་སྔོན་འཇུག་རྗེས་འཇུག་དེ་འདྲའི་འགྲེལ་བཤད་རྒྱག་ཡ་ཡོད་ར་བ། ད་ད་ལྟ་དེ་ལ་ཡང་ནི། དེ་རེད་དོ། མགོ་ཅན་དང་མིང་གཞི་ངོ་སྤྲོད་ཟེར་གྱི་འདུག་ད་མགོ་ཅན་དང་མིང་གཞི་ངོ་སྤྲོད་ཟེར་དུས་ཙམ་པ་ལ་ཡ། ད་ལྟ་མགོ་ཅན་ཟེར་དུས་ཙམ་པ་ལ་ཡ་མགོ་ཅན་ག་ཚོད་ཡོད་རེད། མགོ་ཅན་གསུམ། མགོ་ཅན་གསུམ་ཡོད་ར། ཨ་ནི་མིང་གཞི་ག་ཚོད་ཡོད་རེད། མིང་གཞི་ག་ཚོད་ཡོད་རེད། མིང་གཞི་ང་ཤེས་ཀྱི་མེད། མིང་གཞི་ཤེས་ཀྱི་མེད། མིང་གཞི་ང་ཤེས་ཀྱི་མེད། བསྟན་འཛིན་མི་ཕམ་མིང་གཞི་ག་ཚོད་ཡོད་རེད། གཉིས། མིང་གཞི་ཡི་གེ་གཉིས་མ་གཏོགས་ཡོད་མ་རེད། ཡ། སྤུ་གུ་གཅིག་གིས་ལབ་ལ་ད། ཁྱེད་ཚོ་ཉན་ཨ། བསྟན་འཛིན་དཔལ་སྒྲོན་ག་ཚོད་ཡོད་རེད། མིང་གཞི་30། ཨོ། མིང་གཞི་30་ལབ་ར། ཧ་གོ་སོང་། ཧ་གོ། ཨོ། བསྟན་འཛིན་ཟླ་ནོར་ཧ་གོ་སོང་། མིང་གཞི་ག་ཚོད་ཡོད་རེད་ལབ་སོང་། 30། ཨོ། མིང་གཞི་30་ཡོད་རེད་ལ། ད་མིང་གཞི་30་དེ་ག་རེ་རེད་ནི། བསྟན་འཛིན་ཟླ་ནོར་ལྟ་ལ་ཁྱེད་རང་མིང་གཞི་30་ཡོད་རེད་ལ། ད་དེ་ཧ་གོ་སོང་། ཨ་ནི་མིང་གཞི་30་དེ་ག་རེ་རེད། ཡ། བསྟན་འཛིན་བྱམས་བརྩེ་ཡིན་ད། ག་རེ། མིང་གཞི་30་དེ་ག་རེ་རེད། ང་ཤེས་ཀྱི་མེད། མིང་གཞི་30་ཧ་གོ་མེད། ཨ་ནི་གསལ་བྱེད་30་ཧ་གོ་ཡོད། ཡ། ཡ་མ་ལ་རེད། ཧ་གོ་ཡོད་ཧ་གོ་མེད་ལ། ང་ཚོ་ཡ་ནོ་དེ་མིན་ད། ཧ་གོ་གི་ཡོད་ཧ་གོ་གི་མེད། དེ་ཡིན་ད། ཧ་གོ་སོང་། ཧ་གོ་སོང་། ང་ཚོ་ཡང་དེ་ག་ལ་ཁ་ཤས་མ་ཤེས་ན་ཏིས་ཏིས་ཚིག་གཞན་པ་བེད་སྤྱོད་བྱས། དེ་མ་གཏོགས་ང་ཚོ་བོད་སྐད་རང་བྱས་བྱས། མིང་གཞི་30་དེ་ཀ་ནས་ཧ་བར་དུ་ལ་ཡ་མིང་གཞི་30་ཡོད་རེད་བ། ཀ་མིང་30་ཐམ་པ་དེ་མིང་གཞི་ཡི་གེ་རེད་བ། འོ་དེ་ལ་མིང་གཞི་ཟེར། མིང་གཞི་གསུམ། མིང་གཞི་ཡི་གེ་ག་ཚོད་ཡོད་རེད། མིང་གཞི་ཡི་གེ་30་ཡོད་རེད། མིང་གཞི་ཡི་གེ་ཟེར་ནའི་འགྲིག་རེད། གསལ་བྱེད་30་ཟེར་ནའི་འགྲིག་རེད། ཀ་མིང་30་ཟེར་གི་རེད་བ། ད་མིང་འདྲ་མ་འདྲ་ཡོད་རེད། དེ་ལ་མིང་གཞི་30་ཡོད་རེད་ཅེས། ཨ་ནི་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་10། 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 ཨ་ནི་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ། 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 ད་ཡང་འཇུག་ག་ཚོད་ཡོད་རེད། གཉིས། ཨོ། ད་ཡག་པོ་ལབ་སོང་། ཡག་པོ་ལབ་སོང་། ཨོ་དེ་རེད། ད་སྔོན་འཇུག་ལྔ། རྗེས་འཇུག་10། མིང་གཞི་30། ཨ་ནི་ག་རེ་ད་དབྱངས་བཞི་ཟེར་འདྲ་ཡོད་རེད་བ། ད་དེ་ནས་ནི་མགོ་ཅན་ག་ཚོད། མགོ་ཅན་ཡི་གེ་གསུམ་ཡོད་ར། མགོ་ཅན་ཡི་གེ་གསུམ་དེ་ཨ་ནི་ར་མགོ་ལ་མགོ་ས་མགོ། མགོ་ཅན་གསུམ་དེ། མགོ་ཅན་ཡི་གེ་མགོ་ཅན་གསུམ་དེ་ག་རེ་ཟེར་ན་ར་མགོ་ལ་མགོ་ས་མགོ་ཟེར་ར། ས་མགོ། ལ་མགོ་ས་མགོ། དེ་བསྟན་འཛིན་ཚེ་མཆོག་ཧ་གོ་སོང་། བསྟན་འཛིན་ཚེ་མཆོག་མིང་གཞི་30་ཟེར་ན་ཧ་གོ་སོང་ངས། ཧ་གོ་སོང་། མིང་གཞི་30་དེ་ག་རེ་རེད། ཨ། གོ་མ་སོང་། མིང་གཞི་30། མིང་གཞི་30་དེ་ཧ་གོ་མ་སོང་། ནི་ཀ་མད་30་ཧ་གོ་ཡོད་པས། ག་རེ། ཀ་མད་གསལ་བྱེད་30་ཧ་གོ་གི་རེད་པས། ཧ་གོ་གི་ཡོད། ཨོ་ད་གཅིག་པ་རེད། ད་གསལ་བྱེད་30་ལ་དང་མིང་གཞི་30་ལ། མིང་གཞི་ཡི་གེ་ག་ཚོད་ཡོད་རེད་ཟེར་ན། གསལ་བྱེད་30་དེ་ཚང་མ་ལོ་མིང་གཞི་ཆགས་ཀྱི་རེད་པ། ད་ཁོ་ལ་སྔོན་འཇུག་སྦྱར། རྗེས་འཇུག་སྦྱར། ཡང་འཇུག་སྦྱར་བྱེད་དུས་ཙམ་པ་ལ་ཁོ་སྔོན་འཇུག་རྗེས་འཇུག་ཡང་འཇུག་དེ་འདྲ་ཆགས་ཀྱི་རེད། ད་ང་ནི་རྗེས་འཇུག་ག་ཚོད་ཡོད་རེད་ཧ་གོ་ཡོད། རྗེས་འཇུག་10། རྗེས་འཇུག་10་བྱས། ཡང་ཨ་ནི་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ། སྔོན་འཇུག་ལྔ། ད་བསྟན་འཛིན་ཚེ་མཆོག་ཡིན་ད། གཞན་པ་མིན་ད། ཨ་ནི་བསྟན་འཛིན་ག་རེ་ཟ། དེ་ཚེ་མཆོག་ཡང་འཇུག་ག་ཚོད་ཡོད་རེད། གཉིས། ཁྱེད་རང་དེ་ཚོ་ཚང་མ་སྦྱངས་ཚར་ར། སྔོན་འཇུག་རྗེས་འཇུག་ཡང་འཇུག་ད་དེ་ཚོ་ཧ་གོ་ར། ངས་སྦྱངས་ཚར། ཨོ་ཡ་ཡ། ཨོ་འདི་རེད་ད། ཨོ་ད་ཁོང་ཚོ་ད་ལྟ་འདི་ལབ་འདུག་ད་དཔེར་ན་འདི་ཡི་གེ་འདི་ལ་བོད་ཀྱི་དེ་ཡི་གེ་གསུམ་བྲིས་འདུག་ཨ་ནི་ར་ཀ་བཏགས་རྐ། ལ་ཇ་བཏགས་ལྗ། ས་ག་བཏགས་སྒ་བྲིས་འདུག་ད་འདི་བསྟན་འཛིན་ཚེ་མཆོག་འདི་གཅིག་པ་གཅིག་རྐྱང་རེད། ད་ཁྱེད་རང་ཡི་གེ་འདི་དེ་ཁྱེད་རང་གི་འདི་ཡི་གེ་འདི་ཧ་གོ་ར། ར་ཀ་བཏགས་རྐ་ཧ་གོ་རེད། ཨ་ནི། ཨོ་ཁེ། བསྟན་འཛིན་ཚེ་མཆོག་འདི་ཁྱེད་རང་ད་ལྟ་ངས་ལབ་ཡ་འདི་འདི་རེད་ད། ཡི་གེ་འདི་ག་རེ་ཡིན་ད། འདི་དབུ་ཅན་གྱི་ཡི་གེ་ར་ཀ་བཏགས་རྐ་རེད། འདི་དབུ་མེད་ཀྱི་ཡི་གེ་ཁྱེད་རང་ཡི་གེ་འདི་ཤེས་ཀྱི་རེད། ར་ཀ་བཏགས་རྐ་རེད་རོ། འདི་ནང་བཞིན་གཅིག་པ་གཅིག་རྐྱང་རེད་དེ། ཨ་ནི་ག་རེ་ཟ། དབུ་ཅན་གྱི་ཡི་གེ་ར་ཀ་བཏགས་རྐ་དེ་འདྲས་ཡོད་རེད། དེ་གཅིག་པ་གཅིག་རྐྱང་རེད་ད། རྐ་དེ་འོག་ལ་བྱས། ཨ་ནི་ར་དེ་སྒང་ལ་འདུག་ཨ་ནི་ར་ཀ་བཏགས་རྐ། འདི་ལ་ཡ་ཨ་ནི་མགོ་ཅན་ལབ་རོ། མགོ་ཅན་ཟེར་དུས་ཙམ་པ་ལ་ག་རེ་མགོ་ཅན་ཟེར་དགོས་རེད་ཟེར་ན། དཔེར་ན་མིང་གཞི་ཡི་གེ་ཀའི་སྒང་ལ་ཡ་ནི་མགོ་ཅན་ཡི་གེ་ལྔའི་ནང་། མགོ་ཅན་ཡི་གེ་གསུམ་ནང་ནས་ཡི་གེ་ག་རེ་ཡོད་རེད་ཟེར་ན། ད་ལྟ་ལ་ར་འདུག་ཨ། འདི་ར་ཀ་བཏགས་རྐ། འདི་གཉིས་ཡི་གེ་གཅིག་པ་རེད་ད། དེ་ག་རེ་ཟ། ཡི་གེ་ཡི་བཟོ་ལྟ་དེ་ལོགས་ཀ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད། དེ་ལ་ཁྱེད་རང་གིས་ད་ལྟ་དབུ་ཅན་དེ་འདི་སྦྱང་དགོས་ར། འདི་ར་ཀ་བཏགས་རྐ། འདི་དང་གཅིག་པ་གཅིག་རྐྱང་འདི་ལ་ཡ་ནི་ལ་ཇ་བཏགས་ལྗ་རེད་བ། ལ་ཇ་བཏགས་ལྗ་ཟེར་ལབ་ཀྱི་རེད། ལ་ཇ་བཏགས་ལྗ་ལ་དེ་གཅིག་པ་གཅིག་རྐྱང་རེད། མིང་གཞི་སྒང་ལ་མིང་གཞི་ཇ་ལ་ཡ་ཨ་ནི་མགོ་ཅན་ག་རེ་སྦྱར་བཞག་རེད་ཟེར་ན། ཨ་ནི་མགོ་ཅན་ལ་སྦྱར་བཞག་ར། ལ་ཇ་བཏགས་ལྗ། དེ་འདི་ཚེ་མཆོག་ཧ་གོ་སོང་། དེ་གཉིས་གཅིག་པ་རེད་ད། ཧ་གོ་སོང་བ། ཡི་གེ་བཟོ་ལྟ་ལོགས་ཀ་མོ་ད། འོ་འདུག་གཅིག་པ་དེ། ཨ་ནི་འོ་འདུག་སྦྱངས་ན་ཨ་ནི་ག་ལེ་ག་ལེ་ཤེས་ཡོང་གི་ཡོད་མ་རེད། དེ་ནས་ས་ག་བཏགས་སྒ། དེ་འདི་ཁྱེད་རང་ཡི་གེ་ཧ་གོ་རེད། ས་ག་བཏགས་སྒ། ས་ག་བཏགས་སྒ་བྱས། དེ་ཡང་དོན་གཅིག་པ་གཅིག་རྐྱང་ས་ག་བཏགས་སྒ་ཟེར་རེད་རོ། དེ་དབུ་ཅན་རེད་བ། ང་རང་ཚོ་ཁྱེད་རང་གིས་ཤེས་པ་མ་ཤེས་རྒྱུ་ཡི་གེ་དེ་ཡི་གེ་དབུ་ཅན་ས་ག་བཏགས་སྒ་ཟེར། དེ་ཁྱེད་རང་གིས་ཤེས་རྒྱུ་གི་ནི་དབུ་མེད་ཀྱི་ས་ག་བཏགས་སྒ་རེད། ད་དེ་གཉིས་བཟོ་ལྟ་མ་གཏོགས་གཅིག་གི་ཡི་གེ་གཅིག་པ་གཅིག་རྐྱང་རེད། ད་དེ་ལ་ཡ་ནི་ག་རེ་ཟ། ཡི་གེ་སྒང་ལ་ཡ་ཡི་གེ་གང་ཞིག་ག་རེ་ཡིན་ནའི་ལས་ཡི་གེ་སྒང་ལ་བརྩེགས་མ་ཡོད་ཟེར་ན། བརྩེགས་མའི་ཡི་གེ་ཡི་གེ་སྒང་ལ་ཡ་ག་རེ་ཟ། ད་ང་ཚོ་དཔེར་ན་ན་རོ་དང་གི་གུ་དང་དེ་ཚོ་སྦྱར་ན་ཨ་ནི་ཡང་ཁོ་མགོ་ཅན་ཟེར་གྱི་མ་རེད། ད་ལྟ་མགོ་ཅན་ཟེར་དེ་ག་པར་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ར་མགོ་ལ་མགོ་ས་མགོ་གསུམ་གང་རུང་ཡི་གེ་སྒང་ལ་སྦྱར་སོང་ན་ཨ་ནི་ཡི་གེ་དེ་མགོ་ཅན་དང་ལྡན་པའི་ཡི་གེ་ཟེར་ན་མི་འདུག་མགོ་ཅན་དང་བཅས་པའི་ཡི་གེ་ཟེར་ན་མི་འདུག་འོ་དེ་འདྲ་ལབ་ཀྱི་ཡོད་རེད་ལབ་རེད། ད་ལྟ་དེ་ལ་ཡ་ནི་ར་ཀ་བཏགས་རྐ་ཟེར་འགྲོ་དང་། ལ་ཇ་བཏགས་ལྗ་ཟེར་འགྲོ་དང་། ཨ་ནི་ས་ག་བཏགས་སྒ་ཟེར། འོ་དེ་དེ་རེད། དེ་གའི་དང་པོ་ལ་ཡ་མགོ་ཅན་ལབ་ཀྱི་རེད། ཨ་ནི་དེའི་འོག་གི་དེ་ལ་ཡ་མིང་གཞི་ཟེར་དེ་ག་པར་ཟེར་བ་ཟེར་ན། ཨ་ནི་མགོ་ཅན་ཡི་གེ་དཔེར་ན་ར་མགོ་ར་ལ་ས་གསུམ་གྱི་འོག་ལ་ཡ་ཨ་ནི་མིང་གཞི་གང་ཡང་རུང་བ། དཔེར་ན་ཀ་དེ་ལ་ཡ་དཔེར་ན་ར་ཀ་བཏགས་རྐ་ཟེར་དུས་ཙམ་པ་ལ་ཡ་མིང་གཞི་ག་རེ་བཞག་འདུག་ཟེར་ན་ཀ་བཞག་འདུག་ཀ་དེ་མིང་གཞི་ཆགས་རེད། དེ་ནས་དེ་ལ་ཡ་ནི་མིང་གཞི་ག་རེ་རེད་ཟེར་ན། མིང་གཞི་ཇ་ལ་མིང་གཞི་ཇ་ལ་མགོ་ཅན་ག་རེ་སྦྱར་རེད། ལ་སྦྱར་རེད། ཨ་ནི་ལ་ཇ་བཏགས་ག་ས་ལ་ཇ་བཏགས་ལྗ། དེ་ལ་གཅིག་པ་གཅིག་རྐྱང་མིང་གཞི་ག་ལ་ཡ་ཨ་ནི་མགོ་ཅན་ས་སྦྱར་ར། ཨ་ནི་མགོ་ཅན་ས་སྦྱར་དུས་ཙམ་པ་ལ་ཡ་ཨ་ནི་ས་ག་བཏགས་སྒ། ད་ད་ལྟ་མགོ་ཅན་དང་ཨ་ནི་མིང་གཞི་ཟེར་དེ་ཚང་མ་ལོག་གི་ཧ་གོ་སོང་། ད་མགོ་ཅན་ག་ཚོད་ཡོད་རེད་ཟེར་ན་མགོ་ཅན་གསུམ་བྱས། མིང་གཞི་ག་ཚོད་ཡོད་རེད། མིང་གཞི་ཡི་གེ་ག་ཚོད་ཡོད་རེད་ཟེར་ན་མིང་གཞི་ཡི་གེ་30་ཡོད་རེད་ཟེར་ནས་འགྲིག་གི་རེད། ཀ་མད་30་དེ་ག་རེ་ཟེར་ན་ཀ་མད་གསལ་བྱེད་30་བྱས་ཡོད་ར། གསལ་བྱེད་30། འོ་དེ་ཡོད་རེད་ཟེར་ལབ་ན་འགྲིག་གི་རེད། ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ད་དེ་ནས་ཁྱོད་ཚོ་གི་ནི་མགོ་འདི་ཧ་གོ་གི་ཡོད་ལ། ད་ལྟ་ག་རེ་ཡིན། མགོ་ཅན་དང་མགོ་ཅན་དེ་ཧ་གོ་བ་བྱས། ཨ་ནི་སྔོན་འཇུག་རྗེས་འཇུག་ཚང་མ་ཧ་གོ་གི་ཡོད་ར། ད་ང་ཚོ་སྔོན་འཇུག་རྗེས་འཇུག་ཧ་གོ་གི་ཡོད་ཟེར་ལབ་དུས་ཙམ་པ་ལ། དཔེར་ན་ཡི་གེ་དེ་སྔོན་ལ་ཀློག་འདི་ནང་ནས་ང་ཚོ་སྔོན་འཇུག་ཡི་གེ་ག་རེ་རེད་དོ། དེ་ནས་རྗེས་འཇུག་ཡི་གེ་ག་རེ་རེད་དོ། ཡི་གེ་གཅིག་ལ་ཡ་དཔེར་ན་ཆ་བཞག་ན་ཡི་གེ་གཅིག་ལ་ཆ་བཞག་ན་ཨ་ནི་སྔོན་འཇུག་ག་རེ་རེད་དོ། རྗེས་འཇུག་ག་རེ་རེད་དོ། འདི་འདྲས་ལྟ་ཡ་ཡོད་ར། འདི་ཡིན་ད། ད་དཔེར་ན་དེ་ལ་ད་ལྟ་ཡི་གེ་དེ་ལ་ག་རེ་ཟེར་ན་ངས་ཅིག་ཀློག་བྱས་ན། ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད། ཨ་ནི། འདིའི་དོན་དག་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་སློབ་གྲྭ་ལ་ཕར་ཕྱིན། སློབ་གྲྭ་ནས་ཕྱིན་ནས་ནི་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་སློབ་སྦྱོང་བྱས། ག་རེ་བྱེད་ཀྱི་ཡོད་ན། ད་རྩེད་མོ་རྩེ་ག་རེ་བྱེད་ཀྱི་ཡོད་ན་འདི་བྱས་ཚར་ནས་ཚུར་ནང་ལ་སླེབས་དུས་ཙམ་པ་ལ་ཡ་ཨ་ནི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་ཟེར་གོ་ར། ཧ་གོ་སོང་། འདི་དེ་ཚོ་ཧ་གོ་གི་རེད་བ། ཡི་གེ་འདི་ཀློག་ན་ཧ་གོ་གི་འདུག་བ། ཡ་ཡ། ད་དེ་བསྟན་འཛིན་ཟླ་ནོར། ད་བསྟན་འཛིན་ཟླ་ནོར་ཁྱོད་ལྟ་གི་མི་འདུག་ད། དེ་ལ་ཡ། ཡ། ཁྱེད་རང་དེ་ཡི་གེ་དེ་བསྡུས་ཀློག་རྒྱབ་ད། མགྱོགས་པོ་བསྡུས་ཀློག་རྒྱབ་ད། མགྱོགས་པོ་མགྱོགས་པོ་ཀློག་ཨ། ནང་ལ་སླེབས་ནས། དེ་སྦྱོར་ཀློག་རྒྱབ་ད། ཁྱེད་རང་སྦྱོར་ཀློག་ཞིག་རྒྱབ་ད། དེ་སླེབས་རེད་སླེབས་རེད་དོ། སླེབས་ནས། སླེབས་ནས་པཱ་ལགས་དང་། ད་འདི་འདྲ་ཁྱེད་རང་ནང་ལ་སླེབས་ནས་མ་ལབ་བྱས། ཡི་གེ་ད་ལྟ་ཁྱེད་རང་ཡི་གེ་སྤྱིར་བཏང་དུ་ཀློག་ཡ་འགྲིག་ཟེར་ར། ནང་ལ་སླེབས་ནས་པཱ་ལགས་དང་ཟེར་འགྲིག་གི་ཡོད་ར། ཡིན་ནའི་ད་ཡི་གེ་འདི་ཏིས་ག་རེ་ཟེར། ད་ལྟ་རྒྱང་གདངས་མ་བཏང་བྱས། གདངས་ཟེར་ན་ག་རེ་ཟེར། ད་ག་རེ་ཟེར་ལབ་པ་རེད། བ་རིང་པོ་ཅིག་མ་ལབ་བྱས། ནང་ལ་མ་ལབ་བྱས། ནང་ལ་སླེབས་ནས་པཱ་ལགས་དང་ཟེར་བ་དེ་འདྲས་སུ་ཀློག་ཡ་སྦྱང་བ་རེད། དེ་ད་ལྟ་ཡག་པོ་ཀློག་ཟེར་བ། ད་ནང་ལ་སླེབས་ནས་ཟེར་ན་ག་རེ་ལབ་དགོས་ལབ་སོང་། ནང་ལ་སླེབས་ཟེར་ན་ག་རེ་ལབ་དགོས་རེད། ནང་ལ་སླེབས་ཟེར་ན་ག་རེ་ལབ་དགོས་རེད། At home? ནང་ལ་སླེབས། They came home. ནང་ལ། གང་ད་སོ་སོ་ནང་ལ། ཁྱེད་རང་ཡིན་ན་ཁྱེད་རང་ནང་ལ་སླེབས་ནས་ཟེར་ཆོག་ར། འོ་དེ་ལ་ཁྱེད་རང་ནང་ལ་སླེབས་ནས་པཱ་ལགས་དང་ཟེར། ཨ་ནི་ད་དེ་ཨ་ནི་འདི་ཡིན་ད། ག་རེ་ཟ། བསྟན་འཛིན་ཚེ་རིང་འདི་ཀློག་ད། འདི་ཀློག་ཨ། ཁྱེད་རང་སི་ཀི་རིན་མར་སྒུར་སྒུར་བྱས་མ་བསྡད། འདི་ཀློག་ད། ཨ་མ་ལགས། ལགས། སྐད་ཆེན་པོ་རྒྱག་གོ་གི་མི་འདུག་ད། ཨ་མ་ལགས། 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 ད་དེ་ཡི་གེ་ཆེ་ཡིན་ཟེར། ཨ་མ་ལགས་གཉིས་ཀྱིས་ཟེར་བྲིས་འདུག་ཨ་མ་ལགས་གཉིས་ཀྱིས་ཟེར་ན་ད་ཡང་ན་མིན་ན་ཨ་མ་ལགས་དང་པཱ་ལགས་ཟེར་མིན་འགྲོ། ཨ་མ་ལགས་གཉིས་ཀྱིས་ཟེར་ད་ན། ད་རེད་ཟེར། ཨ་མ་ལགས་གཉིས་ཀྱིས་ཨ་ནི་མཉམ་དུ་ཨ་ནི། བོད་སྐད། ཀློག་དང་། ཡི་གེ་ཀློག་དང་། བོད་སྐད། བོད་སྐད་རྒྱག་གི་ཡོད། ཨ་མ་ལགས་གཉིས་ཀྱིས་མཉམ་དུ་བོད་སྐད་ལ་རྒྱག་གི། ག་ས་བོད་སྐད་རྒྱག་གི་ཡོད། ཨ་ན་འདི་གོང་དང་འདི་སྒང་དེ་མཉམ་དུ་རེད་ད། ད་ལྟ་ནང་ལ་སླེབས་ནས་པཱ་ལགས་དང་ཨ་མ་ལགས་གཉིས་ཀྱིས་མཉམ་དུ་བོད་སྐད་རྒྱག་གི་ཡོད། ད་འདི་ག་རེ་ལབ་དགོས་ཡོད་རེད། དོན་དག་ག་རེ་ལབ་སོང་། ནང་ལ་སླེབས་ནས་ཨ་ནི་པཱ་ལགས་དང་ཨ་མ་ལགས་གཉིས་ཀྱིས་མཉམ་དུ་བོད་སྐད་རྒྱག་གི་ཡོད་ལབ་དུས་ཙམ་པ་ག་རེ་ལབ་དགོས་རེད། དོན་དག་ག་རེ་ལབ་སོང་། My parents can speak Tibetan. འོ་རེད། འོ་དེ་རེད། པ་ཕ་དང་ཨ་མ་དང་ཕ་མ། ཁྱེད་རང་ད་ལྟ་པེ་རེན་ཊི་ལབ་ན་ཕ་མ་ལབ་ར། འོ་གཅིག་པ་གཅིག་རྐྱང་རེད། པཱ་ལགས་དང་ཨ་མ་ལགས་མཉམ་དུ་ཨ་ནི་བོད་སྐད་རྒྱག་གི་ཡོད། ནང་ལ་སོ་སོ་ནང་ལ་ཚུར་སླེབས་ནས་བོད་སྐད་རྒྱག་གི་ཡོད། ཨ་ནི། འདི་ཡིན་ད། དེ་ནས་ག་རེ་ཟ། འདི། བསྟན་འཛིན་མཚོ་བུ་འདི་ཅིག་ཀློག་དང་། Okay. ད་དེ་ངོ་དེ། དེ་ན། མ་རེད་མ་རེད། ཡི་གེ་ཡག་པོ་ཀློག་ཨ། དེ་ན་རེད་དོ། དེ་ནས་རེད་དོ། དེ་ནས། ཆུང་། མཆོང་རེད་ག་རེ་ཡི་གེ་སྦྱོར་ཀློག་རྒྱབ་ད། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་བ་བཏགས་ས་སྦ་རེད་བ། འདི་ཆ་མ་ར། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ཨོ་སྦྱོངས། སྦྱོངས་ནི། དེ་ནས་སྦྱོང་སྦྱོང་ཚན། འ་འོ་བ་ད་བཏགས་དྷི་གི་གུ་དྷི། དྷི་ཡི་ཡི། ད་མཉམ་དུ་ཀློག་དང་། ཁྱེད་རང་མཉམ་དུ་ཀློག་དང་། ད་ལྟ། དེ་ནས་སྦྱོང་ཚན་དེ་ཡི་ཡི། སྦྱོང་ཚན། སྦྱོང་ཚན་ལབ་ན་ག་རེ་རེད། The girl, I think. ག་རེ་ཟ། I don't know. སྦྱོང་ཚན་ལབ་ན། སྦྱོང་ཚན་ལབ་ན་ག་རེ། བསྟན་འཛིན་དཔལ་སྒྲོན། སྦྱོང་ཚན་ལབ་ན་ག་རེ། ཅོག་ཙེ་རེད། སྦྱོང་ཚན། སྦྱོང་ཚན། ང་། ཧ་གོ་སོང་། ང་ཧ་གོ་གི་ཡོད། ལབ་དང་ལབ་དང་། ཁྱེད་རང་ལབ་དང་། ག་རེ། སྦྱོང་ཚན་ལབ་ན་ག་རེ། ནང་ལས། ཨོ་ནང་ལས་རེད་ད། ནང་ལས། ང་ཚོ་ཨིན་ཇི་སྐད་ནང་ག་ས་ཧོམ་ཝོག་ཟེར་རོ། ཨོ་དེ་རེད་ད། སྦྱོང་ཚན་ཟེར་ན་དེ་ནས་སྦྱོང་ཚན་བྲིས་ཀྱི་ཡོད་ཟེར་ལབ་ད། ད་ངས་ཅིག་ཀློག་པ་ཨ་ནི་དོན་དག་ཧ་གོ་འདུག་གས་ལྟ་གི་ཡིན་ད། ལྟ་བ། བསྟན་འཛིན་འདི་ཡིན་ད། བསྟན་འཛིན། བསྟན་འཛིན། བསྟན་འཛིན་བྱམས་བརྩེ་ཡིན་ད། བསྟན་འཛིན་བྱམས་བརྩེ། ངས་ཅིག་ཀློག་ཁྱེད་རང་འདི་དོན་དག་ག་རེ་ལ་འགྲེལ་བཤད་རྒྱག་དགོས་རེད་ད། ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད། ནང་ལ་སླེབས་ནས་པཱ་ལགས་དང་ཨ་མ་ལགས་གཉིས་ཀྱིས་མཉམ་དུ་བོད་སྐད་རྒྱག་གི་ཡོད། དེ་ནས་སྦྱོང་ཚན་བྲིས་ཀྱི་ཡོད་ལབ་སོང་། ད་དེ་ག་རེ་ལབ་སོང་། ཧ་གོ་སོང་ཁྱེད་རང་དོན་དག་དེ། བསྟན་འཛིན་བྱམས་བརྩེ། ལ། དེ་ག་རེ་ལབ་སོང་། ད་ལྟ་ངས་ཀློག་སོང་། དེ་དོན་དག་ག་རེ་ལབ་སོང་། ཧ་གོ་སོང་། ཧ་གོ། ལབ་དང་། འགྲེལ་བཤད་ཞིག་རྒྱབ་དང་། ཁྱེད་རང་གིས་ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད་ཟེར་ན། བྱེད་ཀྱི་ཡོད། འདི་ག་རེ་རེད། དང་པོ་ཀ་ཅིག་བྲིས་འདུག་ཀ་ཅིག་བྲིས། དེ་ནས་ཁ་ཅིག་བྲིས་འདུག་ཀ་དེ་ལ་ཡ་ནི་ཡི་གེ་ཚོན་ཁྲ་དེ་ག་རེ་བཏང་འདུག་ཟེར་ན། ཚོན་ཁྲ་སྔོན་པོ་བཏང་འདུག་དེ་ནས་ཁ་དེ་ལ་ཡ་ཁ་གི་ནང་ལོགས་ལ་ཡི་གེ་ཡོད་མཁན་དེ་གས་དེ་ཚང་མ་ལ་ཡ་ནི་ཚོན་ཁྲ་ནག་པོ་བྱས་བྱས་བཞག་འདུག་དང་པོ་ཀ་དེ་ལ་ཡ་ནི་ཚོན་ཁྲ་སྔོན་པོ་བཏང་ནས་འདི་ནང་ལ་ག་རེ། ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད་བྲིས་འདུག་འདི་ག་རེ་རེད། དྲི་བ་རེད། ལན་རེད། དྲི་བ། དྲི་བ་རེད། དྲི་བ་དེ་ག་རེ་དྲིས་སོང་། ནང་ལ་ག་རེ། སློབ་གྲྭ་སླེབས་ནས་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡོད་འདུག་ཁྱེད་རང་སློབ་གྲྭ་ལ་ཕར་ཕྱིན། དེ་ནས་ནང་ལ་ཚུར་སླེབས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་རེད། ཁྱེད་རང་ཕྱི་ལོགས་ལ་རྩེད་མོ་རྩེ་ག་ཕྱིན། དེ་ནས་ནང་ལ་ཚུར་སླེབས་ནས་ག་རེ་བྱེད་ཀྱི་ཡོད་རེད། འདི་ནང་བཞིན་གཅིག་པ་གཅིག་རྐྱང་དེ། འདི་དྲི་བ་རེད་རོ། དེ་ནས་ལན་འདི་ལ་ག་རེ་ལབ་སོང་ཟེར་ན། ནང་ལ་སླེབས་ནས་པཱ་ལགས་དང་ཨ་མ་ལགས་ཀྱིས་མཉམ་དུ་བོད་སྐད་རྒྱག་གི་ཡོད། དེ་ནས་སྦྱོང་ཚན་བྲིས་ཀྱི་ཡོད་ཟེར། ཨ་ནི་འདི་ག་རེ་ལབ་དགོས་རེད། འགྲེལ་བཤད་རྒྱབ་དང་། ང་ནང་ལ་ཨ་ཕ་ཨ་ནི་ཨ་མ་མཉམ་དུ་སྐད་ཆ་བཤད་ཀྱི་ཡོད། ཨ་ནི་འདི་རྗེས་ལ། དེ་རྗེས་ལ། རང་སྦྱོང་བྱེད་ཀྱི་ཡོད། ཨོ། རང་སྦྱོང་བྱེད་ཀྱི་ཡོད། ད་ག་རང་རེད། ང་ནང་ལ་སླེབས་ནས་ཨ་ནི་པ་ཕ་དང་ཨ་མ་གི་མཉམ་དུ་ཨ་ནི་སྐད་ཆ་བཤད་ཀྱི་ཡོད། སྐད་ཆ་དེ་ག་རེ་ཟེར་ན་བོད་སྐད་རྒྱག་གི་ཡོད། ཨ་ནི་ཨིན་ཇི་སྐད་མ་ཡིན་པ། ཨིན་ཇི་སྐད་མིན་པ་ཡང་རྒྱལ་ཁབ་གཞན་པ་གི་སྐད། དཔེར་ན་སི་པེ་ནིཤ་འདྲ་བོ་དང་ཨ་ནི་ག་རེ་ཡིན་ནའི་ལས། སྐད་འདྲ་མ་འདྲ་རྒྱག་ཡ་ཡོད་ར། དེ་འདྲས་མ་རྒྱག་པ་བྱས་ནས་ག་རེ་ད་ལྟ་དེ་ལ་ཡ་བོད་སྐད་རྒྱག་གི་ཡོད་ཟེར་ལབ་འདུག་བོད་སྐད་རང་། བོད་པ་གི་སྐད་ཆ། བོད་སྐད། བོད་པའི་སྐད་ཀྱི་ཐོག་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད་ཟེར་ལབ་པ་རེད། འོ་ད་ག་རང་རེད་ད། ད་བསྟན་འཛིན་མི་ཕམ་གྱིས་འདིའི་དོན་དག་ཧ་གོ་སོང་ཨ། ཧ་གོ་སོང་། བསྟན་འཛིན་མི་ཕམ། ལ། འདི་དོན་དག་ཧ་གོ་སོང་ཨ། འདི་ཀློག་དང་། ཁྱེད་རང་མགྱོགས་པོ་ཀློག་དང་། ནམ། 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 ནམ་བྱས་ནི། ར་ག་བཏགས། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་ན་རྒྱུན། རྒྱུན། ནམ་རྒྱུན། ནམ་རྒྱུན། ཡ། ཡ། ཀློག་དང་ཀློག་དང་། ནམ་རྒྱུན་བྱས་ནི། ནམ་རྒྱུན། ནམ་རྒྱུན། ལོ་ལྟར། ནམ་རྒྱུན་ལོ་ལྟར་ནི་ལ། ལས། འདི་ལྟར་ཁྱེད་རང་འདི་ད་ལྟ་སྦྱོར་ཀློག་ཡག་པོ་རྒྱག་གི་རེད། ནས་འདི་བསྡུས་ཀློག་རྒྱབ་དུས་ཙམ་པ་ལ་འདི་དཀའ་ལས་འདུག་ནམ་རྒྱུན་བྱས་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད། ཁྱེད་རང་ང་དང་མཉམ་དུ་གཅིག་ལ། ནམ་རྒྱུན། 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 ནམ་རྒྱུན་ལབ་དུས་ཙམ་པ་དུས་རྒྱུན་ཁྱེད་རང་ཉི་མ་རྟག་པར་ཟེར་ན་མི་འདུག་ཙམ་པ་ལ་སྤྱི་བཏང་ནས། སྤྱི་བཏང་ནས་ལབ་ཡ་ཅིག་ཡོད་ར། སྤྱི་བཏང་ནས་ཁྱེད་རང་ནི་སྤྱི་བཏང་ནས་ལབ་པ་རེད། ནམ་རྒྱུན་སློབ་གྲྭ་ནས། ནམ་རྒྱུན་སློབ་གྲྭ་ནས། ནང་ལ་སླེབས་དུས། ནང་ལ་སླེབས་དུས། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ནམ་རྒྱུན། ནམ་རྒྱུན། སློབ་གྲྭ་ནས། སློབ་གྲྭ་ནས། ནང་ལ་སླེབས་དུས། ནང་ལ་སླེབས་དུས། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ནམ་རྒྱུན། ནམ་རྒྱུན། སློབ་གྲྭ་ནས། སློབ་གྲྭ་ནས། ནང་ལ་སླེབས་དུས། ནང་ལ་སླེབས་དུས། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་ཅེས་དང་། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ད་དེ་ནས་ཡིན་ད། མཉམ་དུ་ཡིན་ད། ནང་ལ་སླེབས་ནས། ནང་ལ་སླེབས་ནས། པཱ་ལགས་དང་། པཱ་ལགས་དང་། ཨ་མ་ལགས་གཉིས་ཀྱིས། ཨ་མ་ལགས་གཉིས་ཀྱིས། མཉམ་དུ། མཉམ་དུ། བོད་སྐད་རྒྱག་གི་ཡོད། བོད་སྐད་རྒྱག་གི་ཡོད། དེ་ནས། དེ་ནས། སྦྱོང་ཚན་འབྲི་གི་ཡོད། སྦྱོང་ཚན་འབྲི་གི་ཡོད། འབྲི་གི་ཡོད། སྦྱོང་ཚན་འབྲི་གི་ཡོད། སྦྱོང་ཚན་འབྲི་གི་ཡོད། འབྲི་ཡི་ཡོད། འ་འོག་འབའ་ར་ད་སྒྲ་གི་གུ་འབྲི་ཡི། ཡ་གི་གུ་ཡི་ར་ད་ཡ་ན་རོ་ཡོ་ད་ཡོད། འབྲི་ཡི་ཡོད་བྱས། ད་ཡ་ཁྱེད་རང་གཅིག་ཀློག་དང་། ཡ་ད་ནང་ལ་ཟེར་ནས་ཀློག་དང་། ནང་ལ། ནང་ལ་དེ་ནི་པ། ད་ནང་ལ། ནང་ལ་ནི། ནང་ལ། ནང་ལ་སླེབས། ནང་ལ་སླེབས། ནང་ལ་སླེབས་ན། ནང་ལ་སླེབས་ནས། ནང་ལ་སླེབས་ནི། ནང་ལ་སླེབས་ནི། པཱ་ལགས་དང་ཨ་མ་ལགས་མཉམ་དུ། ཨ་མ་ལགས་བྱས། པཱ་ལགས་དང་ཨ་མ་ལགས་ནི། གཉིས། གཉིས། གཉིས་ཀྱིས། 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 མཉམ་དུ། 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 བོད་སྐད། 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 རྒྱག་གི་ཡོད། དེ་ནི་སྦྱོང་ཚན་འབྲི་ཡི་ཡོད། ཡག་པོ་ཀློག་སོང་། ཡག་པོ་ཀློག་སོང་། ད་ང་མཉམ་དུ་གཅིག་ཀློག་ཨ། ནང་ལ་སླེབས་ནས། ནང་ལ་སླེབས་ནས། པཱ་ལགས་དང་། པཱ་ལགས་དང་། ཨ་མ་ལགས། ཨ་མ་ལགས། གཉིས་ཀྱིས། གཉིས་ཀྱིས། མཉམ་དུ། མཉམ་དུ། བོད་སྐད། བོད་སྐད། རྒྱག་གི་ཡོད། རྒྱག་གི་ཡོད། དེ་ནས། དེ་ནས། སྦྱོང་ཚན། སྦྱོང་ཚན། འབྲི་ཡི་ཡོད། འབྲི་ཡི་ཡོད། འདི་རེད། དེའི་དོན་དག་ཧ་གོ་སོང་ཨ། ཧ་གོ་སོང་། ཡ་ཧ་གོ་སོང་ན་གཅིག་ལབ་དང་། ག་རེ་ལབ་དང་། དང་པོ། འདི་ངས་དང་པོ་ཡི་གེ་འདི་ག་རེ་རེད་ལབ་སོང་། ཡོད། མ་རེད་མ་རེད་མ་རེད་མ་རེད། དེ་ད་ལྟ་དེ་ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད་ཟེར་ན། ཡི་གེ་དེ་ཨ་ནི་ཚོན་ཁྲ་ལོགས་ཀ་བཏང་འདུག་དེ་ལ་ཡི་གེ་ཚོན་ཁྲ་དེ་ལ་སྔོན་པོ་བཏང་བཞག་དེ་ཚོ་ལ་ཚང་མ་ནག་པོ་བཏང་འདུག་འདི་ཚོན་ཁྲ་ལོགས་ཀ་བཏང་བྱས་ཨ་ནི་དེ་ལ་སྡེ་ཚན་དེ་ག་རེ་ཟེར་ན་ཀ་རེད་ལབ་འདུག་ད་དེ་ལ་དོན་དག་ག་རེ། འདི་ནང་ལ་ལས་ཀ་འདྲ་བོ་འདི་དང་ཨ་ནི་བརྗོད་གཞི་འདྲ་ནི་ཟེར་ན་མི་འདུག་འདི་ནང་ལ་སྐད་ཆ་འདྲ་བོ་ཅིག་ག་རེ་བཤད་རྩིས་བྱེད་ཀྱི་འདུག་དྲི་བ། ཨོ་དེ་དྲི་བ་རེད་བ། དྲི་བ་དེ་ག་རེ་དྲིས་སོང་། དྲི་བ་དེ། སློབ་གྲྭ་ནས་ནང་ལ་དུ་ག་རེ་བྱེད་ཀྱི་ཡོད། ད་དེ་རང་ཁྱེད་རང་རང་གིས་ལབ་པ། ནང་ལ་སླེབས་ནས་པཱ་ལགས་དང་ཨ་མ་ལགས་ཀྱིས་ཨ་མ་ལགས་གཉིས་ཀྱིས་མཉམ་དུ་བོད་སྐད་རྒྱག་གི་ཡོད། དེ་ནས་སྦྱོང་ཚན་ཁྲིད་ཀྱི་ཡོད་ཟེར་ག་ལབ་སོང་ད། ང་ནང་ལ་སླེབས་ཏེ་པཱ་ལགས་དང་ཨ་མ་ལགས་མཉམ་དུ་ག་རེ་བྱེད་ཀྱི་ཡོད་ལབ། བོད་སྐད་སྦྱང་གི་ཡོད། བོད་སྐད་རྒྱག་གི་ཡོད། ཨ་ནི། ཨ་ནི་སྦྱོང་ཚན་བྱེད་ཀྱི་ཡོད། ཨོ་སྦྱོང་ཚན་བྱེད་ཀྱི་ཡོད་ཟེར་ན། ནང་ལས་བྱེད་ཀྱི་ཡོད། ཨོ་ནང་ལས་བྱེད་ཀྱི་ཡོད། ད་ག་རང་རེད་བ། དེ་རེད་ད། ཁྱེད་རང་ཡག་པོ་ལབ་སོང་། ནང་ལ་སླེབས་ནས་པཱ་ལགས་དང་ཨ་མ་ལགས་ཀྱི་གཉིས་མཉམ་དུ་ཨ་ནི་ནང་ལས་བྱེད་ཀྱི་ཡོད། ཡ་ད་དེ་ནས་ང་ཚོ་ཕྲུ་གུ་གཞན་པ་གཅིག་ལ་གཅིག་དྲིས། ཨ་ནི་ང་ཚོ་གཞན་པ་གཅིག་བཏང་ར། ཡ་བསྟན་འཛིན་བློ་ལྡན་གཅིག་ལབ་ད། དེ་ཡི་གེ་དེ་ཆ་ཚང་གཅིག་ཀློག་ད་ཁྱེད་རང་ནས། བསྟན་འཛིན་བློ་ལྡན། དེ་ཡི་གེ་དེ་ཆ་ཚང་གཅིག་ཀློག་ད་ཁྱེད་རང་གིས། འདོན་ཀློག་རྒྱབ་ད། སྦྱོར་ཀློག་རྒྱབ་མ་དགོས། སྦྱོར་ཀློག་རྒྱག་ཤེས་ཀྱི་ར། ཀ་ཁ། མེད་མེད། དེ་ཀ་རེད་དོ། ཀ་ནང་ལ་ད་དེ་ཕ་ཡི་གེ་ཚོན་ཁྲ་སྔོན་པོ་བཏང་དོ། འོ་དེ་ཡི་གེ་དེ་གཅིག་ཀློག་ད། ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་ཏེ་ག་རེ་བྱེད་ཀྱི་ཡོད། ཨོ། ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད་ཟེར་ཀློག་ད་ཁྱེད་རང་། ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད། དེ་འདྲ་མ་རེད། འདི་ངས་ཁ་སང་སྔོན་མ་ཁྱོད་ཚོ་ལབ་ཡིན་པ། དེ་འདྲ་ལབ་ན་ག་རེ་བྱེད་ཀྱི་ཡོད་ལབ་ན་ཨིན་ཇི་གི་བོད་སྐད་རྒྱབ་པ་འདྲ་པོ་ཆགས་ཀྱི་རེད་ད། ང་ཚོ་བོད་པ་རེད་བ། ཨ་ནི་ཁ་ཐུག་ཁ་ཐུག་སྐད་ཆ་དེ་ལབ་ཤེས་མ་ཆོག་རེད། གལ་མ་ཁོང་གིས་ནས་ག་ལེ་ག་ལེ་སྦྱང་ཆོག་ར། ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད། མགྱོགས་པོ་ལབ་བཞག་ན་ནམ་རྒྱུན་སློབ་གྲྭ་ནས་སླེབས་དུས་ནང་ལ་ག་རེ་བྱེད་ཀྱི་ཡོད། ད་དེ་ནས་དེ་ཀློག་ད། ཨ་ནི་ནང་ལ་སླེབས། ནང་ལ་སླེབས། ནང་ལ་སླེབས། ནས་པཱ་ལགས་དང་། ནང་ལ། ནང་ལ་སླེབས། ནང་ལ་སླེབས། ནས་པཱ་ལགས་དང་། མ་རེད་མ་རེད་མ་རེད། ནང་ལ་སླེབས། ཁྱེད་རང་ཡི་གེ་བཅད་སྟངས་དེ་དེ་འདྲ་མ་རེད། དེ་ལྟ་ཚུར་ལྟ། ཁྱེད་རང་གཞན་པ་ཅིག་ལ་ཕར་ལྟ་མ་བསྡད་ཨ། དེ་ད་ལྟ་འདི་ལ་ཚུར་ལྟ། ང་ཚོ་འདི་སྦྱང་གི་ཡོད་ར། ནང་ལ་སླེབས་ནས་ཟེར་ལབ་དགོས་ད། ནང་ལ་སླེབས། ནས་པཱ་ལགས་དང་ཟེར་དེ་འདྲ་ལབ་རྒྱུ་ཡོད་མ་རེད། ཨ་ནི་ཡི་གེ་དེ་དོན་དག་བཅད་ཧ་གོ་ཡ་ཁོ་ར་ཡོད་མ་རེད། ཁྱེད་རང་གིས་ག་རེ་ཀློག་ཡོད། ཨ་ནི་མི་ཕར་ཕྱོགས་དེ་གིས་ཁྱེད་རང་གིས་ག་རེ་ལབ་ཀྱི་ཡོད་མེད་ཧ་གོ་མ་རེད། ངས་ཁ་སང་ནས་མང་པོ་ལབ་ཡིན་པ། དཔེར་ན་སྔོན་ལ་ཡ། དེ་ལ་ཡ་ནང་ལ་སླེབས་ནས་པཱ་ལགས་དང་། དེ་འདྲ་སེ་ཀློག་པ་རེད། ནང་ལ་སླེབས་ནས་པཱ་ལགས་དང་བྱས་ནི། ཨ་མ། ཨ་མ་ལགས་གཉིས་ཀྱིས། ཨ་མ། ཨ་མ་ལགས་ས་ལགས། ལགས་ས། ལགས། ལགས་ས་ལེགས་རེད་པས། ལགས་ ལགས་ས་ལགས། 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 ཨ་མ་ལགས་གཉིས་ཀྱིས་མཉམ་དུ་བོད་སྐད་རྒྱག་གི་ཡོད། དེ་ནས་སྦྱོང་ཚན་འབྲི་ཡི་ཡོད། འབྲི་ཡི་ཡོད་མ་རེད། འབྲི་ཡི་ཡོད། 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 ད་དེ་རེད། ད་ཁྱེད་རང་ཨ་མ་ལགས་ཟེར་ཏེ་ད་ལྟ་ནང་ལ་སླེབས་ནས་པཱ་ལགས་དང་ཨ་མ་ལགས་གཉིས་ཀྱིས། པ་ཕ་དང་ཨ་མ་གཉིས་ཡོད་ར། འདི་པ་ཕ་དང་ཨ་མ་གཉིས་ཀྱིས་ཨ་ནི་མཉམ་དུ་བོད་སྐད་རྒྱག་གི་ཡོད་ཟེར། ལས་ཀ་དང་པོ་དེ་ནང་ལ་ཚུར་སླེབས། སློབ་གྲྭ་ལ་ཕྱིན། ནང་ལ་ཚུར་སླེབས་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁྱེད་རང་གི་པ་ཕ་བྱས། ཨ་མ་བྱས། དེ་ཚུར་ཉན་ཨ། ཁྱེད་རང་གཞན་པ་ཅིག་ལ་དབྱིངས་བསྡད་ཀྱི་འདུག་ད་ཁྱེད་རང་། ཚུར་ཉན་ཨ། དེ་ནང་ལ་སླེབས་ནས་ཨ་ནི་ཁྱེད་རང་གི་པ་ཕ་བྱས་ཨ་མ་བྱས་དེ་འདྲའི་མཉམ་དུ་ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་སོང་ན། ཁྱེད་རང་སློབ་གྲྭ་ལ་ཕར་ཕྱིན། དེ་ནས་སློབ་གྲྭ་ནས་ཚུར་ནང་ལ་ཚུར་ལོག་དུས་ཙམ་པ་ནང་ལ་སླེབས་ནས་ཁྱེད་རང་གི་པ་ཕ་དང་ཨ་མ་མཉམ་དུ་ཁྱེད་རང་གི་ལས་ཀ་འདྲ་བོ་དེ་དང་མི་འདུག་ཁྱེད་རང་གི་ཨ་ནི་བྱ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་བོད་སྐད་རྒྱག་གི་ཡོད། བོད་སྐད་རྒྱག་གི་ཡོད་ཟེར་ན་ང་རང་ཚོ་ཁྱེད་རང་པཱ་ལགས་དང་ཨ་མ་ལགས་མཉམ་དུ་དབྱིན་ཇི་གི་སྐད་མ་ཡིན་པ་ཨ་ནི་བོད་པའི་སྐད་ཀྱི་ཐོག་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད་ཟེར་བ། བོད་སྐད་རྒྱག་གི་ཡོད་ཟེར་ན་བོད་སྐད་རྒྱག་གི་ཡོད། དེ་ནས་ཨ་ནི་སྦྱོང་ཚན་འབྲི་གི་ཡོད། དེ་ནས་ནང་ལས་བྱེད་ཀྱི་ཡོད། དེ་རེད་བ། ཧ་གོ་སོང་། བསྟན་འཛིན་བློ་ལྡན་ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་ལབ་སོང་། ག་རེ་ལབ་སོང་། དོན་དག་ག་རེ་རེད་ལབ་སོང་། ཡི་གེ་ཀློག་མ་དགོས། ཁྱེད་རང་ད་ཡི་གེ་འདི་ཀློག་ཚར་སོང་། ད་ངས་ད་ལྟ་འགྲེལ་བཤད་ཞིག་རྒྱག་ཡིན་པ། འདི་ག་རེ་རེད་ལབ་སོང་། ག་རེ། ད་ལྟ་ངས་འདི་ཡི་གེ་འདི་གའི་ལ་འགྲེལ་བཤད་རྒྱག་ཡིན་པ། ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད་ཅེས་དེ་དྲི་བ་རེད་རོ། དེ་དམིགས་བསལ་གྱི་དེ་ལ་ཡ་ནི་ཚོན་ཁྲ་དེ་ལ་ཡ་སྔོན་པོ་བཏང་འདུག་ནམ་རྒྱུན་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད། དེ་ལ་ཡ་ནི་དྲི་བ་རེད། ཀོ་ཤན་རེད། ད་དྲི་བ་ལ་ནི་ང་ཚོ་ཀོ་ཤན་ལབ་ཀྱི་རེད་བ། ཨ་ནི་ནང་ལ་སླེབས་ནས་པཱ་ལགས་དང་ཨ་མ་ལགས་ཀྱི་མཉམ་དུ་བོད་སྐད་རྒྱག་གི་ཡོད། དེ་ནས་སྦྱོང་ཚན་འབྲི་གི་ཡོད། དེ་ལན་རེད། ད་དྲི་བ་དེ་ལ་ཡ་ནི་ག་རེ་དྲིས་སོང་། ལན་དེ་ལ་ག་རེ་བརྒྱབ་སོང་། ག་རེ་བརྒྱབ་རེད་ལབ་སོང་། Say English. ཀོ་ཤན་ག་རེ་རེད་ལབ་སོང་། ཨན་སར་ག་རེ་རེད་ལབ་སོང་། Explain. དེ་ང་ག་དེ་ནམ་རྒྱུན་སློབ་ མ་ན་འདི་ད་ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད་ཟེར་ན། འདི་དྲི་བ་རེད་བ། དྲི་བ་ལ་ག་ལ་ཀོ་ཤན་ལབ་ཀྱི་རེད་བ། ཡ། ཨིན་ཇི་སྐད་ལ་འདི་ཀོ་ཤན་ལབ་ཀྱི་རེད་བ། དེ་དྲི་བ་རེད་ལབ་རེད། ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད། དྲི་བ་འདི་གི་དོན་དག་ག་རེ་རེད་ཟེར་ན། ཁྱེད་རང་ལ་མི་གཅིག་གིས་དྲི་བ་འདི་ག་རེ་དྲིས་ཡོད་རེད། དྲི་བ་འདི་ག་རེ་དྲིས་སོང་ལབ་ན། ག་རེ་དྲིས་སོང་ཁྱེད་རང་ལ་ཡ། ག་རེ་བྱ་གི། འདི་ནང་ལ་འགྲོ་སྟེ། ངས་ད་གིན་མང་པོ་ལབ་ཡིན། ཁྱེད་ཚོ་ཡག་པོ་ཉན་ཡོད་ན་ནི་ལབ་ཡ་ཡོད་རེད། ཡག་པོ་ཉན་མེད་ན་ལབ་ཐུབ་མ་རེད། སློབ་གྲྭ་ནས་ནང་ལ། ཡ། བསྟན་འཛིན་དཔལ་སྒྲོན་ཅིག་ལབ་དང་། དེ་དོན་དག་དེ་ག་རེ་ལབ་སོང་། བསྟན་འཛིན་དཔལ་སྒྲོན། དྲི་བ་དེ་ག་རེ་ལབ་སོང་། ལན་དེ་ག་རེ་ལབ་སོང་། དོན་དག་བུ་མོ་དེ་ནང་ལ་སླེབས་སོང་། བུ་མོ་དེ་ནང་ལ་སླེབས་སོང་། ག་ནས་སླེབས་སོང་། ཨ་ནི་ཡ། ནང་ལ་སླེབས་སོང་ན། ཨ་མ། ཨ་མ་པཱ་ལགས་ཁོང་ཚོ་བོད་སྐད་བཤད་ཀྱི་ཡོད་རེད། བསྟན་འཛིན་བློ་ལྡན་ཉན་ཨ། ཁོ་རང་ད་ལྟ་ལབ་ཀྱི་འདུག་ཨ། བུ་མོ་དེ་ཟེར། ཨ་ནི་ནམ་རྒྱུན་སློབ་གྲྭ་ལ་སླེབས་ནས་ཨ་ནི་ནང་ལ་སླེབས་དུས་ཙམ་པ་ལ་ཨ་ནི་པ་ཕ་དང་མཉམ་དུ་ཨ་ནི་བོད་སྐད་བཤད་ཀྱི་ཡོད་རེད། དེ་ནས་ག་རེ་བྱེད་ཀྱི་ཡོད་རེད་ལབ་སོང་། དེ་ནས་ཡི་གེ་སྦྱང་གི་ཡོད་རེད། ཨོ། དེ་ནས་ཡི་གེ་སྦྱང་གི་ཡོད་རེད་ཟེར་ནས་མི་འདུག་དེ་ནས་ད་ལྟ་དེ་ལ་ཡི་གེ་སྦྱང་གི་ཡོད་རེད་ཟེར་དེ་མ་རེད། དོན་དག་དེ་ད་ལྟ་དེ་སྦྱོང་ཚན་འབྲི་གི་ཡོད་རེད་ཟེར་གྱི་འདུག་སྦྱོང་ཚན་ཟེར་ན་ནང་ལས་བྱེད་ཀྱི་ཡོད་རེད་ཟེར་བ། ཧོམ་ཝོག་འབྲི་གི་ཡོད་རེད། ཨོ་དེ་རེད། ད་བསྟན་འཛིན་བློ་ལྡན་ཁོ་རང་གི་དྲི་བ་དེ་ལ་ག་རེ་རེད། དེའི་དམིགས་བསལ་གྱི་དེ་ལ་ཡ་ཚོན་ཁྲ་ལབ་པ་ར། ང་ཚོ་ཀ་ལར་གཞན་པ་བཏང་བཞག་འདུག་ནམ་རྒྱུན་སློབ་གྲྭ་ནས་ནང་ལ་སླེབས་དུས་ག་རེ་བྱེད་ཀྱི་ཡོད། ཁྱེད་རང་ལ་དྲི་བ་དྲི་གི་ཡོད་རེད་མི་གཅིག་གིས། ཁྱེད་རང་གི་གྲོགས་པོ་ཡིན་ན་འདྲ། ཁྱེད་རང་གི་སྤུན་ཀྱག་ཡིན་ན་འདྲ། ག་རེ་ཡིན་ན། ཁྱེད་རང་ནང་ལ་སླེབས་སོང་ན་ཨ་ནི་སློབ་གྲྭ་གྲོལ་ནས་ལ། སློབ་གྲྭ་ནས་ཟེར་དུས་སློབ་གྲྭ་ཚར་སོང་ན། འཛིན་གྲྭ་གྲོལ་སོང་ན་ཨ་ནི་ནང་ལ་སླེབས་སོང་ན་ཨ་ནི་ཁྱེད་རང་གི་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་ཟེར་བ་རེད་ད། ཨ་ནི་ལས་ཀ་དེ་ངས་ལས་ཀ་ཨ་ནི་ཡོང་། ང་ནང་ལ་སླེབས་སོང་ན་ཨ་ནི་ངའི་པ་ཕ་དང་ཨ་མ་མཉམ་དུ་ལ་ཡ་ཨ་ནི་སྐད་ཆ་ག་རེ་བཤད་ཡོད་ཟེར་ན། བོད་པའི་སྐད། ག་ས། སྐད་ཀྱི་ཐོག་ནས་ཨ་ནི་བོད་སྐད་རྒྱབ་ནས་སྐད་ཆ་བཤད་ཀྱི་ཡོད་ཟེར། ཨ་ནི་ང་རང་གི་ནང་ལས་དེ་ཚོ་བྱེད་ཀྱི་ཡོད་ཟེར་བ་དེ་འདྲས་ལབ་ཀྱི་ཡོད་རེད་ད། ཧ་གོ་སོང་། ཡ། ཧ་གོ་སོང་། ད་དེ་ཟེར་ད་ང་ཚོ་ད་ལྟ་དེ་ལ་ཡ་ང་ཚོ་འདི་སྦྱངས་ཡིན་པ། ད་ལྟ་མགོ་ཅན་ཟེར་དང་ཡང་འཇུག་མགོ་ཅན་དང་ཨ་ནི་མིང་གཞི་ཟེར་དེ་སྦྱངས་ཡིན་པ། ད་དཔེར་ན་ཡི་གེ་འདིའི་ནང་ནས་སྤུ་གུ་གཅིག་ལ་སྐད་ཆ་འདྲི། ཁྱོད་ཚོ་སྔོན་འཇུག་རྗེས་འཇུག་ཨ་ནི་ཡང་འཇུག་དེ་ཚོ་ཚང་མ་ལབ་ཡ་འདུག་ཨ། ད་དེ་ནས་ཨ་ནི་འདིའི་ནང་ལོགས་ལ་ཡ་དཔེར་ན། འདི་འདུག་ག་རེ་ཟ། འདི། སྤུ་གུ་གཅིག་ཡིན་ད། ངས་སྤུ་གུ་གཅིག་བྲིས་ཀྱི་ད། ད་ལྟ་བསྟན་འཛིན་བྱམས་བརྩེ་ཡིན་ད། བསྟན་འཛིན་བྱམས་བརྩེ་ཁྱེད་རང་འདི་ལན་ཞིག་རྒྱག་བསྟན་འཛིན་བྱམས་བརྩེ། ལ། ད་ལྟ་ང་ཚོ་ཁྱེད་རང་གིས་འདི་སྦྱངས་ཚར་བ། མིང་གཞི་སྦྱངས་ཚར་རེད། མིང་གཞི་30ཐམ་པ་དེ་གསལ་བྱེད་30སྦྱངས་ཚར་རེད། ཨ་ནི་སྔོན་འཇུག་སྦྱངས་ཚར་རེད། ཨ་ནི་སྔོན་མ་སྦྱངས་མྱོང་ལ་ར། ང་ད་ལྟ་དུས་ཚོད་བརླག་ཡོད་མ་རེད། སྔོན་འཇུག་ལྔ། ཡ། ཚུར་ཉན་ཨ། སྔོན་འཇུག་ག་ས། སྔོན་འཇུག་ལྔ་ཡོད། སྔོན་འཇུག་ལྔ་རེད། སྔོན་འཇུག་10རེད། སྔོན་འཇུག་ལྔ། སྔོན་འཇུག་ལྔ་རེད། ཨ་ནི་རྗེས་འཇུག་ག་ཚོད་རེད། རྗེས་འཇུག་བཞི། དྲུག་སུས་ཁྱེར་འགྲོ་སོང་། ཁྱོད་རྗེས་འཇུག་བཞི་ཨེ་བཞི་ངོ་ད་མི་ད་དྲུག་སུས་ཁྱེར་འགྲོ་རེད། རྗེས་འཇུག་རྗེས་འཇུག་10། རྗེས་འཇུག་10ར། ད་སྔོན་འཇུག་ལྔ་བྱས་རྗེས་འཇུག་10བྱས། ཨ་ནི་ཡང་འཇུག་ག་ཚོད་ཡོད་རེད་ལབ་སོང་། ཡང་འཇུག་རེད་ད། རྗེས་འཇུག་ལབ་མེད་ད། ཡང་འཇུག་ཡང་འཇུག་ད་ནི་སྔོན་འཇུག་ལྔ་དེ་ག་རེ་རེད། སྔོན་འཇུག་ལྔ་དེ་ག་རེ་རེད། སྔོན་འཇུག་ལྔ། ང་ཐེངས་མ་གཅིག་ཀློག་ཚར་ཡིན། ང་དྲན་པ་བརྗེད་སོང་། ཁོ་རེ། ཐེངས་མ་གཅིག་བསླབ་དྲན་པ་བརྗེད་ཚར་སོང་། ཡ་ཡ་ཡ། གལ་ཡོད་མ་རེད། གལ་ཡོད་མ་རེད། ཨ་ནི་ད་རྗེས་འཇུག་10དྲན་པ་གསོས་ཀྱི་དེ། ཨ་ནི་སྔོན་འཇུག་ལྔ་དྲན་པ་མ་གསོས་ན་རྗེས་འཇུག་10དྲན་པ་གསོས་ཀྱི་ར། རྗེས་འཇུག་10། ཨ་ནི་ང་ད་འདི་ཀློག་མེད། ག་འདྲ་ས། ང་རྗེས་འཇུག་10ཀློག་མེད། རྗེས་འཇུག་10ཀློག་མེད། རྗེས་འཇུག་10ཤེས་ཀྱི་མེད། ཤེས་ཀྱི་མེད། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10ཧ་གོ་མེད། ག་ང་ད་ན་བ་མ་ར་ལ་ས་དེ་ཧ་གོ་རོ། འདི་ཡི་གེ་10དེ་ལ་མིང་འདི་རྗེས་འཇུག་ཟེར་ལབ་ཀྱི་ཡོད། ཧ་གོ་ཡོད། རྗེས་འཇུག་རྗེས་འཇུག་ཏིས་ཏིས་ཧ་གོ་ཡོད། རྗེས་འཇུག་ཏིས་ཏིས་ཧ་གོ་གི་རེད་ཟེར། ཡ་ཡ། ད་གལ་མི་འདུག་ཨ་ནི་སྔོན་འཇུག་ལྔ་དེ་ཧ་གོ་མ་རེད། སྔོན་འཇུག་ལྔ། ཀ། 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 ཧ་གོ་མ་སོང་། ཀ། ཀ་ཏ། ཀ་ཏ། ཀ་ཏ་བ་མ་འ་སྔོན་འཇུག་ཀ་ཏ་བ་མ་འ་སྔོན་འཇུག་ཡ་ཡ། ད་ཏིས་ད། ཨ་ནི་བསྟན་འཛིན་མི་ཕམ་ཡིན་ད། ཡ། ཀ་ཏ་བ་མ་འ་སྔོན་འཇུག་བྱས། ཨ་ནི། རྗེས་འཇུག་ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10། ཡ། ཡང་འཇུག་ད་ད་ས། ད་ད་ས་གཉིས་ཡང་འཇུག་ཟེར་ལ་ཧ་གོ་ས། ཀ་ཏ་བ་མ་འ། ཀ་ཏ་བ་མ་འ་སྔོན་འཇུག་བྱས། ཨ་ནི་ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10བྱས། ཨ་ནི་ད་ས་གཉིས། ད་དང་ས་གཉིས་ཡང་འཇུག་ཟེར་ལ། ཨོ་ད་ག་རང་རེད། ད་དེ་ཟེར། ད་ཁོ་རང་ཨ་ལས་སྔོན་ལ་སྔོན་འཇུག་དང་རྗེས་འཇུག་དེ་ཧ་གོ་གི་འདུག་ཁོ་རང་ལ་སྐད་ཆ་དྲིས་མི་འདུག་ཡ། བསྟན་འཛིན་དཔལ་སྒྲོན་ཡིན་ད། བསྟན་འཛིན་དཔལ་སྒྲོན་ཚང་མ་ཧ་གོ་གི་རེད། སྔོན་འཇུག་རྗེས་འཇུག་ཡང་འཇུག་ཧ་གོ་ར། ཡ་ཡ། ད་ཨ་ནི་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ། རྗེས་འཇུག་10ཡོད་ར། ཡང་འཇུག་གཉིས་བྱས། ཨོ་དེ་རེད་དེ་རེད། ད་འགྲིག་སོང་འགྲིག་སོང་། ད་དཔེར་ན། སྔོན་འཇུག་དང་རྗེས་འཇུག་ཡི་གེ་ནང་ལོགས་ལ་སྐད་ཆ་དྲིས་ན་ངོ་ཤེས་ས་རེད་པས། ཏིས་ས། ཏིས་ཏིས་ཤེས་ས་རེད་པས། སྔོན་འཇུག་ལབ་ན། སྔོན་འཇུག་ལབ་ན་ག་རེ་ལབ་ཀྱི་ཡོད་རེད། རྗེས་འཇུག་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཡང་འཇུག་ལབ་ན་ག་རེ་ལབ་ཀྱི་ཡོད་རེད་ཟེར། དེ་འགྲེལ་བཤད་ཧ་གོ་ཡོད་པས། སྔོན་འཇུག་ལྔ་ཡོད་རེད། ཨ་ནི་རྗེས་འཇུག་ཁ་སང་སྔོན་འཇུག་ལྔ་ཡོད་རེད། རྗེས་འཇུག་10ཡོད་རེད། ཡང་འཇུག་གཉིས་ཡོད་ར། སྔོན་འཇུག་ཟེར་དུས་ཙམ་པ་ག་འདྲས་ཅིག་ལ་སྔོན་འཇུག་ལབ་ཀྱི་རེད། ཡང་འཇུག་ཟེར་དུས་ག་འདྲས་ཅིག་ལ་ཡང་འཇུག་ལབ་ཀྱི་རེད། ཨ་ནི་རྗེས་འཇུག་ལབ་ན་ག་འདྲས་ཅིག་ལ་རྗེས་འཇུག་ལབ་ཀྱི་རེད་ཟེར་ན་ཧ་གོ་གི་རེད། ཧ་གོ་གི་མེད་ལ། ཡ། བསྟན་འཛིན་མི་ཕམ་ཧ་གོ་གི་ཡོད་པས། ཧ་གོ་གི་མེད། མེད་ལབ་ན་ཡག་ས་རེད་དྲན་ཤིང་། ཡང་དྲི་བ་དྲིས་ན་དཀའ་ལས་ཁག་གི་རེད་དྲན་རེད། ཡ་གལ་མི་འདུག་གལ་མི་འདུག་ཡ་བསྟན་འཛིན་ཟླ་ནོར་ཧ་གོ་ཡོད་པས། སྔོན་འཇུག་ལབ་ན་ག་རེ་ལབ་ཀྱི་རེད། རྗེས་འཇུག་ལབ་ན་ག་རེ་ལབ་ཀྱི་རེད། ཡང་འཇུག་ལབ་ན་ག་རེ་ལབ་ཀྱི་རེད། ཧ་གོ་ཡོད་པས། ཧ་གོ་ཡོད་མེད། ཧ་གོ་མེད། ཧ་གོ་མེད། ཡ་ཡ། ཨ་ནི་བསྟན་འཛིན་མཚུར་ཕུ་ཧ་གོ་ཡོད་པས། ཧ་གོ་མེད། ཧ་གོ་མེད་མ་རེད། ཧ་གོ་གི་མེད། ཨོ་ཧ་གོ་གི་མེད། ཡ་ཡ་ད་གལ་མི་འདུག་ཨ་ནི། རྗེས་ལ་ང་ཚོ་ཨ་ནི་ནེག་སི་ལབ་དགོས་རེད། ནེག་དགོངས་དག་ནས་རྗེས་མའི་གི་ཨ་ནི་བདུན་ཕྲག་འདི་ལ་ཨ་ནི་ང་ཚོ་འདི་འགྲེལ་བཤད་ཅིག་སྦྱང་དགོས་ར། ཁྱེད་རང་ཚོ་མང་ཆེ་གི་སྔོན་འཇུག་ལ་ག་ཚོད་ཡོད་རེད། རྗེས་འཇུག་ལ་ག་ཚོད་ཡོད་རེད། ཡང་འཇུག་ག་རེ་ཡོད་རེད་ཧ་གོ་གི་འདུག་ཡིན་ནའི་ད་སྔོན་འཇུག་ཟེར་ན་ག་འདྲས་ཅིག་ལ་སྔོན་འཇུག་ལབ་གི་རེད། རྗེས་འཇུག་ཟེར་ན་ག་འདྲས་ཅིག་ལ་རྗེས་འཇུག་ལབ་གི་རེད། ཨ་ནི་ཡང་འཇུག་ཟེར་ན་ག་འདྲས་ཅིག་ལ་ཡང་འཇུག་ལབ་གི་རེད། ཡི་གེ་འདི་ག་རེ་བྱས་ནས་སྔོན་འཇུག་ཆགས་རེད། ཡི་གེ་འདི་ག་རེ་བྱས་ནས་ཡང་འཇུག་ཆགས་རེད། འོ་དེ་ཨ་ནི་རྗེས་ལ་ང་ཚོ་སྦྱང་ཡ་ཡིན་ད་ལོ། ཡ་ཡ། ཨ་ནི་ང་ཚོ་དུས་ཚོད་དེ་རྫོགས་སོང་། ཨ་ནི་རྗེས་མ་གཟའ་སྤེན་པ་ལ་མཇལ་ཡོང་། རྒན་ལགས་སྐུ་ཚེ་རིང་། ཡ་ཡ་ཐུགས་རྗེ་ཆེ། ཡ་ཡ་ཐུགས་རྗེ་ཆེ།